ད་སྟོན་པ་ཤེས་རབ་ཀྱི་ལས་ཀ་གྲུབ་འབྲས་ཅན་གལ་ཆེ་ཤོས་ཅིག་བོད་པའི་སྤྱི་ཚོགས་ནང་ལ་ཁྱབ་བརྡལ་ཟེར་ན་འདྲ་མི་འདུག་ག་རེ་གཏོང་བ་རེད་ཟེར་བྱུང་སྟེ། འདི་ཚོ་གཏོང་བ་རེད་དེ། ཁོར་ཡུག་སྲུང་སྐྱོབ་སྐོར་ལ་ལས་ཀ་ག་རེ་ལས་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཟེར་དེ་ཁོར་ཡུག་སྲུང་སྐྱོབ་ཟེར་ཐ་སྙད་དེ་དངོས་སུ་བེད་སྤྱོད་བྱས་མེད་པ་ཡིན་ན་ཡང་། དེ་ནས་ང་ཚོ་བོད་ཀྱི་གི་ཁོར་ཡུག་གི་ནང་ལོགས་ལ། ད་ས་དང་རི་དང་བྲག་དང་། མཚོ་དང་མཚེའུ་དེ་གཉིས་ལ་དེ་ནས་གནོད་སྐྱེལ་གཏོང་རུང་མ་རེད་ཟེར། དེའི་ནང་ལ་གད་སྙིགས་མ་དང་ད་མི་གཙང་བ་ལ་སོགས་པ་བཤུས་པ་ཡིན་ན། ཁོར་ཡུག་ལ་བརྡབ་གསིག་ཐེབས་རེད་ཟེར། ད་གང་ལྟར་ཤེས་ཡོད་རེད། དེ་ཡང་ཁོར་ཡུག་དེ་ལ་གནས་བསྡད་འཇོག་གི་རི་ཡིན་ན་འདྲ། ཤིང་སྡོང་ཡིན་ན་འདྲ། མཚོ་དང་མཚེའུ་གང་འདྲ་ཅིག་ཡིན་པ་ཡིན་ན་དེ་ལ་གནས་པའི་གི་ནི། ད་སྲོག་ཆགས་གཞན། ལྷ་དང་ཀླུ་ལ་སོགས་པ་དེ་བཞིན་ལ་ཕོག་ཐུག་འགྲོ་གི་རེད། དེ་འདྲའི་བྱས་ནས་ཡང་། ཐབས་ལམ་གྱི་སྒོ་ནས་དེ་འདྲ་དེ་བཞིན་ད་ཁོར་ཡུག་ལ་གཅེས་སྤྲས་བྱེད་དགོས་པ་གི་ཐབས་ལམ་རེད། དེ་འདྲ་བྱས་རེད། དེ་འདྲའི་གི་ཐབས་ལམ་དེ་ག་ས་ག་ལ་ཁྱབ་ནས་ད་ང་ཚོ་བོད་ཁ་བ་གངས་ཅན་པའི་ལྗོངས་ལ་ཡང་རི་མགོ་ལ་དར་ལྕོག་སྒྲེང་ཡ་ལ་སོགས་པ་དང་ལབ་ཙེ་འདུག་ད་ཅི་དར་ལྕོག་སྒྲེང་ཡ་དེ་ག་རེ་ཟེར་གྱི་འདུག་དེ་རི་དེ་ལ་དཔེ་གཅེས་སྤྲས་ཞེ་པོ་བྱེད་དགོས་རེད། རི་འདྲ་ཅིག་ཡིན་པ་ཡིན་ན་དེ་རི་དེ་ལ་ཅི་གནས་བསྡད་འཇོག་གི་དེ་ནས་གཞི་བདག་དང་མི་མ་ཡིན་ཟེར། ད་དེ་འདྲའི་ཅིག་ཡོད་པ་གི་འདུ་ཤེས་ཀྱི་སྟེང་ནས་རི་དེ་ལ་གཅེས་སྤྲས་བྱེད་ཡ་དང་། རྦད་དེ་ས་རྐོ་རྡོ་སློག་ལ་སོགས་པ་བྱེད་པ་དེ་འདྲ་ཅིག་བྱས་པ་ཡིན་ན་ཡང་། ཏག་ཏག་བསྡད་ཀྱི་མ་རེད་ཟེར་ན་ཡང་། ཤེས་ཡོད་རེད། དེ་འདྲ་ཡིན་དེ་ད་དེ་གའི་བསམ་བློ་ཅིག་གཏོང་བ་ཡིན་ན། ཁོར་ཡུག་གི་སྟེང་ནས་མཛད་རྗེས་ཐབས་མཁས་པོ་སྟེང་ནས་བསམ་བློ་གཏོང་ནས་མི་གི་ཀླད་པ་ནང་ལ་མར་བླུགས་ནས། དེ་ཡང་བརྟན་པོ། མི་སོ་སོ་སེམས་ཁམས་ནང་ལ་ཅིག་ཆོས་ལུགས་ཀྱི་ཤུགས་རྐྱེན་དང་འབྲེལ་ནས་ཁོར་ཡུག་སྲུང་སྐྱོབ། དེ་འདྲའི་ཅིག་མང་པོ་ཅིག་བྱེད་ཀྱི་ཡོད་པ། དེ་འདྲ་ཅིག་རེད་ཤག་དེ་ནས་ད་བོན་པོ་གི་ཆོས་ལུགས་དེ་ང་ཚོ་བོད་ཀྱི་གི་ཆོས་ལུགས་ཡིན་པ་ཁ་ཤས་ཀྱིས་ཅིག་རྒྱ་གར། ད་གསར་འགྱུར་སྐབས་སུ་ད་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་ཟེར་ཅིག་བོན་པོ་གི་ཆོས་ལུགས་དེ་དང་ཡང་རྒྱ་ཡོང་སྟེ། དེ་ནས་ད་བོན་པོ་དེ་གཞི་ནས་གསར་དུ་ཅིག་བོད་པ་གི་ཆོས་ལུགས་ཡིན་པ་གི་ཚོར་སྣང་འདྲ་ཅིག་ཁ་ཤས་ཡང་སྐྱེས་བསྡད་ཡོད་པ་འདྲ། དེ་ཏག་ཏག་བསྡད་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། ལོ་རྒྱུས་ལ་ཡང་བསམ་བློ་མ་གཏོང་། བོད་ནང་ལོགས་ཀྱི་སྤྱི་ཚོགས་དེ་ཚོ་གནས་སྟངས་ཧ་མ་གོ། བོན་པོའི་གི་ལོ་རྒྱུས་ཀྱི་ཚོང་ར་དེ་ཡོད་རྨོངས། དེ་འདྲའི་ད་ཉེར་ལེན་ལ་བྱུང་བསྡད་ཀྱི་ཡོད་རེད། རེད་མ་གཏོགས་པའི་སྤྱིར་བཏང་དེ་བོན་པོ་དེ་ད་ང་ཚོ་བོད་ཀྱི་གི་ཆོས་བརྒྱུད་བྱུང་རབས་ཀྱི་ནང་ནས་སྔ་ཤོས་སྔ་ཤོས་དེ་ཆགས་བསྡད་ཡོད་པ། དེ་ཤེས་མ་དགོས་པ་དེ་འདྲ་ཆགས་བསྡད་ཡོད་རེད། འོ་ན་ད་ཀྱི་གཡུང་དྲུང་བོན་དང་བཅས་པ་ཆོས་བརྒྱུད་ཆེན་པོ་ལྔ་གི་ནང་ལ་ག་འདྲ་ཅིག་ཡར་བཞག་གི་རེད་ཟེར་གྱི་རེད། དེ་འདྲའི་གི་དོན་དེ་ཅིག་སླེབས་བྱུང་དུས་ད་དེ་ང་ཚོ་གོང་ས་14་པ་ནས་བཟུང་སྟེ་དེ་འདྲའི་གི་ད་བོན་པོ་ལ་གདེང་འཇོག་ཆེན་པོ་ཅིག་ཐོབ་ཡོད་རེད། ད་སྔ་གོང་ས་ལྔ་པ་ཆེན་པོ་སྐབས་ཡིན་ན་ཡང་ད་བོན་པོ་ལ་སྡེ་སྲིད་སྐབས་ད་དེ་ཚོ་བོན་པོ་ལ་གདེང་འཇོག་ཆེན་པོ་ཐོབ་ཡོད་རེད། ལྷག་པར་དུ་ཡང་པོ་ཏཱ་ལ་དེ་གི་ད་བདག་སྐྱོང་འདི་ད་ས་སྐྱའི་སྐབས་སུ་དེ་ཚོ་ལ་བོན་པོ་དེ་གི་མར་གདན་འདྲེན་བྱས། དེ་ནས་རིམ་གྲོ་སྒྲུབ་བྱེད་ཡ་ལ་སོགས་པ་དེ་འདྲའི་ཅིག་རྒྱལ་དབང་ལྔ་པ་སྐབས་སུ་ལ་ཡང་གནས་སྟངས་ཤེས་ཡ་ཡོད་བསྡད་པ་དང་གནང་ཡ་ཡོད་བསྡད་པ་གནས་སྟངས་དེ་འདྲ་ཆགས་ཏེ། དེ་ཙམ་དུ་མ་ཟད་ལས་ཀ་ད་དེ་སྐབས་སུ་བོན་པོ་དེ་གི་ལ་རྟགས་མཚན་ཡག་པོ་ཡོད་པ་དེ་འདྲ་ཡང་བསྟན་དགོས་རེད། དེ་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཆགས་བསྡད་རེད། དེ་འདྲ་རེད་མ་གཏོགས་པའི་ད་ང་ཚོ་བོན་པོའི་གི་ཆོས་ལུགས་དེ་ཧ་ཅང་གི་ད་རྒྱལ་པོ་མང་པོ་ཅིག་གི་གནོན་ཤུགས་རེད། དེ་འདྲ་ཅིག་བྱས་པ་དེ་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་འཁོད་བསྡད་པ་རེད། ད་དེའི་ཤུགས་རྐྱེན་གྱི་དབང་གིས་ད་ལྟ་རོང་འབྲོག་ཞིང་ས་ཡ་བན་དེ་གི་ཆོས་ལུགས་ཁྱབ་བསྡད་ས་གི་ཁོར་ཡུག་མང་པོ་དང་ལ་ད་བོན་པོ་ཟེར་བ་དེ་ང་ཚོ་གི་མཐུ་རྒྱག་མཁན་འདྲ་ཅིག་དང་། དེ་ནས་ཆོས་ལུགས་ལོག་པ་འདྲ་ཅིག་ཡིན་པ་དང་། དེ་འདྲའི་ཅིག་དང་པོ་ནས་ཕ་མ་དེ་ཚོ་གི་ཀླད་པ་ནང་ལ་སྤུ་གུ་དེ་གི་བླུགས། དེ་སྤུ་གུ་དེ་ཚོ་གི་དེ་གི་ཅིག་བོད་ཀྱི་གནས་སྟངས་དེ་གི་དེ་ག་གེ་ཧ་གོ་ཡོད་མ་རེད་བ། དེ་འདྲའི་ཤུགས་རྐྱེན་གྱི་སྟེང་ནས་བོད་ མི་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕན་ཚུན་ཏོག་ཙམ་འགལ་ཟླ་གི་སོང་དེ་འདྲ་ད་ལྟ་བར་དུ་གནས་བསྡད་ཡོད་རེད། ད་དེང་སང་ཡིན་ན་གནས་ཚུལ་ཡག་རུ་ཡག་རུ་འགྲོ་གི་ཡོད་རེད། དེ་གནས་ཚུལ་ཡག་རུ་ཡག་རུ་འགྲོ་བ་དེ་ག་རེ་ཟེར་བྱུང་དེ་ཤུགས་གཅིག་ནས་བསམ་བློ་ཅིག་གཏོང་བ་ཡིན་ན་དེང་སང་འཛམ་བུ་གླིང་ཚན་རིག་འཕེལ་རྒྱས་འགྲོ་བྱུང་དེ། དྲ་ལམ་གྱི་སྤྱི་ཚོགས་དེ་ཁྱབ་གདལ་དུ་སོང་བྱུང་དེ། དྲ་ལམ་གྱི་ནང་ནས་མི་གནས་སྟངས་དེ་གི་ཕར་ཁྱབ་ཚུར་ཁྱབ་ཕན་ཚུན་ཧ་གོ་བྱུང་དེ་དེའི་ཡང་གོ་རྟོགས་གཅིག་སད་དགོས་རེད། ལྷག་པར་དུ་ཡང་ད་དེང་སང་འཛམ་གླིང་ཤར་ནུབ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཚན་རིག་འཕེལ་རྒྱས་འགྲོ་བསྡད་ཡོད་རེད། ཚན་རིག་འཕེལ་རྒྱས་འགྲོ་བ་ནས་བཟུང་སྟེ་ང་ཚོ་ཀྱི་ལྷ་འདྲེ་གི་ཆོས་ལུགས་ཟེར་འདྲ། གདོད་མའི་གི་གནའ་སྔ་མོ་གི་ད་ཁུངས་མ་འཁྱོལ་བའི་ཆོས་ལུགས་མང་པོ་ཡོད་རེད། བེད་སྤྱོད་མེད། ད་ལྟ་གི་དུས་ཚོད་དུས་རབས་ཀྱི་དབང་གིས་སྔ་མ་ལ་བེད་སྤྱོད་ཡོད་པ་ཡིན་ན་ད་ལྟ་དུས་རབས་ཀྱི་དབང་གིས་བེད་སྤྱོད་མེད་པ་མེད་ཆགས་འགྲོ་ཡ་རེད། ད་དེ་གི་རྦད་དེ་རྗེས་ལ་ཐེབས་ཟེར་ན་འདྲ་མི་འདུག་རྦད་དེ་བེད་མེད་ཆགས་ནས། ག་གེ་མི་ལོ་བ་དེ་འདྲ་ཅིག་ཡང་ཆགས་འགྲོ་གི་རེད། ལྷག་པར་དུ་ཡང་ད་ཚན་རིག་འཕེལ་རྒྱས་འཛམ་བུ་གླིང་ལ་ཚན་རིག་འཕེལ་རྒྱས་འགྲོ་ཡོང་དུས། ཆོས་ལུགས་ནི་མ་ཀྱི་ཁུངས་མ་འཁྱོལ་བའི་རིགས་ང་ཚོ་རྟོག་པའི་གི་སྒྲོ་བཏགས་བཙལ་བཞིན་ཡོད་དང་། ད་རྦད་དེ་ཀྱི་དག་སྣང་འབའ་ཞིག་གི་ལམ་ནས་བཟོས་བཞིན་ཡོད་དང་། དེ་ནས་གཅིག་ནས་གཅིག་ནས་ཨ་མཆོག་ནས་མར་བྱུང་བྱུང་ཡིན་ཟེར་ནས་གནའ་སྔ་མ་ནས་ད་ལྟ་ཀྱི་གཅིག་གིས་གཅིག་ལ་སྤྲུལ་པ་གཅིག་གིས་སྤྲུལ་པ་གཅིག་ལ་མར་སྤྲུལ་བསྡད་མྱོང་ཡིན་ཟེར་བ་འདྲ་བོ་དང་། ད་དེ་འདྲ་གི་རིགས་ཆོས་ལུགས་མང་ལྷབ་བསྡད་ཡོད་རེད། དེ་གའི་གང་ག་ལོག་དེ་རིན་ཐང་མེད་པ་དེ་ཆགས་རེད། དེ་ཆོས་ལུགས་ཕལ་ཆེ་བ་རེད་མ་གཏོགས་པའི་ཆོས་ལུགས་བྱེ་བྲག་པ་གཅིག་དེ་འདྲ་ཡང་གི་རིན་ཐང་མེད་པ་ཆགས་འགྲོ་རེད། དེ་འདྲ་ཅིག་ལབ་ཡོད་མ་རེད། ཁ་ཆེ་ཡིན་ན་འདྲ། ཧིན་དུ་ཡིན་ན་འདྲ། ཇིའུ་ཡིན་ན་འདྲ། ནང་པ་ཡིན་ན་འདྲ། དེ་ནས་ད་བོན་པོ། ད་བོན་པོ་དེ་ནང་པ་ཁོངས་བརྩི་དགོས་ན་འདྲ་མི་དགོས་ན་འདྲ་ང་ཚོ་དེ་ལ་རྙོག་དྲ་འདྲ་ཅིག་མང་པོ་ཅིག་བྱུང་བསྡད་པ་ཅིག་རེད་དོ། ན་བོན་པོ་ཁོང་རང་གཞི་ནས་བྱུང་དེ་ནང་པ་ཆགས་བསྡད་ཡོད་རེད། ག་རེ་ཟེར་བྱུང་དེ། ནང་པ་མ་ཆགས་དགོས་ཟེར་གལ་ཡོད་མ་རེད། ཁོ་སྐྱབས་མི་མཛད་ན་ཟེར་གལ་བྱེད་གི་མ་རེད། མཉམ་མེད་ཤཱཀྱ་སེང་གེ་ཤཱཀྱ་མུ་ནེ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་སྟོན་པ་ཤེས་རབ་ཀྱི་སྤྲུལ་པ་རེད་ཟེར་གི་རེད། དེ་ནས་སྐྱབས་འགྲོ་གི་ང་ཚོ་གི་སྐྱབས་འགྲོ་མཚན་ཉིད་བཞག་བསྡད་པ་དེ་ཁོ་རང་གི་ཕྱོགས་ནས་ཅིག་བཞག་པ་ཡིན་ན་ད་ག་རང་ཚང་བསྡད་ཡོད་རེད། དེ་འདི་ཡང་སྐྱབས་འགྲོ་ཡོད་པ་ཆགས་འགྲོ། བན་དེ་གི་དེ་ཡི་གི་སྐྱབས་འགྲོ་བཞག་ཀྱང་དེ་ཕ་ཅང་། དེ་ནས་ནང་པ་སངས་རྒྱས་ཀྱི་མཚན་ཉིད་ལ་སོགས་པ་ཚོ་བཞག་ཀྱང་དེ་ནས་ཨ་ཅེ་བོན་པོ་ཁ་ཤས་ལ་ཕར་སྐྱིད་བདེ་བ་སོང་འདྲ། སོང་ན་ཁོ་རང་གོང་ཤོག་རང་གི་རྩ་བའི་གྲུབ་མཐའ་ལ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་པ་ཟེར་པཎ་ཆེན་བསོད་ནམས་གྲགས་པས་དེ་བཞག་རེད་བ། སོང་ན་ཁོང་རང་གོང་ཞིག་ཟེར་བ་དེ་སྐྱེ་ཚ་ལ་བོན་པོ་དེ་བཞག་རེད། ཕྱི་པ་ཡང་མ་རེད། ནང་པ་ཡང་མ་རེད། དེ་འདྲའི་ཅིག་ནས་གྲུབ་མཐའ་ཕས་རྒོལ་བྲག་རི་འཇམ་པོ་ཐོགས་པ་དེ་གི་ནང་ལ་ཤེས་ཡོད་རེད་བ། ད་ནང་པ་མ་ཡིན་པ་ཁོང་ག་རེ་བྱས་ག་རེ་ཁུར་ཡ་ཡོད། ག་རེ་བཤད་ཡ་ཡོད། ཀྱང་དེ། དཔེ་ཆ་བཟང་པོ་ཞེ་དྲག་རེད་དེ་བཞིན། སྔ་མ་ལུས་ཀྱི་ཅིག་ལ་ག་གེ་མོ་ཅིག་ཡོད་རེད་ཟེར་འདྲ་བོ་དང་། དེ་གའི་ཅིག་ལ་ཤེས་པ་ཙམ་ཅིག་གི་ཕན་ཐོགས་ཡོད་མ་རེད། ཁུངས་ཆོག་གི་མ་རེད། དེ་འདྲ་ཡིན་ཏེ། ནས་དངོས་ཡོད་གནས་ཚུལ་ད་ཁོ་ཆོས་ལུགས་ཁ་ཆེ་ཡིན་ན་ཧིན་དུ་ཡིན་ན་འདྲ། ཇིའུ་ཡིན་ན་འདྲ། ནང་པ་ཡིན་ན་འདྲ། བོན་པོ་ཡིན་ན་འདྲ། ཆོས་ལུགས་མཛད་པ་པོ་དེ་རྩ་བའི་གི་ཆ་ནས་གྲུབ་དོན་དེ་ག་རེ་རེད། སྤྱི་ཚོགས་ལྷིང་འཇགས་གཏོང་ཆེད། འགྲོ་བ་མི་ཡི་བསམ་བློ་ནང་ལ་དགོས་མཁོ་ག་རེ་དགོས་ཡོད་རེད། ཞི་བདེ་བསྐྲུན་ཡ། དེ་འདྲའི་བསྐྲུན་ནས་སོ་སོ་གི་ཁྱབ་ཁོངས་ལ་མར་བཀུག་ཡ་གི་ཐབས་ཤེས་མང་པོ་གཏོང་རྒྱུ་རེད། དེ་འདྲ་ཡིན་ནས་དེ་མེད་པ་ཡིན་ན་ད་ཆོས་ལུགས་དེ་གི་དེ་གི་སྤྱི་ཚོགས་ནང་ལ་རྙོག་འཛིང་ཆེ་གཅིག་དང་འཁྲུག་ཆ་དོད་གཅིག་དེ་འདྲ་ཅིག་མང་པོ་ཅིག་དེ་དངོས་གནས་ཆོས་ལུགས་མཛད་པོ་དེ་གི་དགོངས་པ་དེ་མ་གཏོགས་ལག་ལེན་དེ་མ་བསྟར་བ་བྱས་ནས་དེ་གི་ཞག་དང་ཞོར་ལ་དེ་རྗེས་ནས་མང་པོ་ཅིག་དཔེར་ན་བོད་བླ་མེད་ཀྱི་ཆོས་ལུགས་ཟེར་གྱི་ད་རེད་བ། བོད་བླ་མེད་ཆོས་ལུགས་ཟེར་བ་དེ་སངས་རྒྱས་ཆོས་ལུགས་ནི་ཚང་བདེ་མཆོག་ཏག་ཏག་རྒྱ་ཕྱོགས་ནས་རིམ་པ་བཞིན་དུ་དར་ཆ་བསྟན་པ་ནས་བྱས་ཏེ་དེ་ནས་བླ་མེད་ཀྱི་ཆོས་ལུགས་ཟེར་དེ་འདྲ་སྐད་ཆ་དེ་མ་རེད་བ། ཁྱོད་ད་བོད་བླ་མེད་ཀྱི་ཆོས་ལུགས་ཟེར་དེ་ཡང་ཀྱི་བླ་མ་དེ་ཡི་གི་ཆོས་ལུགས་ཚིག་དེ་བ་དེ་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མ་རེད། དེ་སྐད་ཆ་དེ་ཟེར་དུ་མ་རེད། བླ་མ་ཆོས་ལུགས་ཟེར་དེ། དེ་འདྲའི་ཚིག་ཀྱང་དེ་གང་ལྟར་ཚན་རིག་གི་འཕེལ་རྒྱས་ཀྱི་འགྲོ་བྱུང་དེ་ཆོས་ལུགས་དེ་ད་ཞེ་དྲག་མགོ་བཅག་ཡ་མེད་པ་སོང་འདྲ་ཅིག་ཆགས་ཀྱི་རེད། ཆོས་ལུགས་ཀྱི་ནང་ནས་ད་ནང་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། མཐར་གཏུགས་ན། རྟེན་འབྱུང་གི་ལྟ་བ་དང་ད་འཚེ་བ་མེད་པ་དེ་གཉིས་རེད། རྟེན་འབྱུང་གི་ལྟ་བ་དང་འཚེ་བ་མེད་པ་དེ་གཉིས་དེ་ག་རེ་གནས་ཐུབ་རེད། ད་དེ་གཉིས་གནས་ཐུབ་པ་ལ་བརྟེན་ནས་ང་ཚོ་ཚན་རིག་དང་གི་དཔུང་པ་མཉམ་གཤིབ་ཟེར་ནས་འགྲོ་ཐུབ་ཀྱི་རེད་ཟེར་ཡིད་ཆེས་དང་སོ་སོར་སྤོབས་པ་འདྲ་ཡོད་བསྡད་པ་དེ་དེ་བཀའ་དྲིན་རེད་མ་གཏོགས་པའི་གཞན་གྱི་ལྷ་སྒྲུང་དང་གཞན་དག་ང་ཚོ་ཞིང་ཁམས་འདྲ་མི་འདྲ་གི་བཀོད་པ་མང་པོ་ཅིག་ཤེས་བསྡད་པ་ཡིན་ན། ལག་འདེབས་ཡོང་རྒྱུ་སྐད་ཆ་མ་རེད། དེ་དང་དེ་ནང་བཞིན་གྱི་ད་ཆོས་ལུགས་གཞན་དག་ལ་གཅིག་པ་རེད། དེ་འདྲ་ཡིན་ཏེ། ཚན་རིག་ཟེར་བ་དེ་ཁོ་ཅིག་རིག་པའི་གི་བརྡར་ཤ་བཅད། དེ་ནས་དེ་རིང་བརྡར་ཤ་བཅད་པ་ཡིན་ན་སང་ཉིན་ཡང་བསྐྱར་རིག་པའི་གི་བརྡར་ཤ་བཅད་ཀྱང་དེ་སྔ་མ་དེ་ནོར་དུ་ཡོད་ན་ཚང་མ་དེ་དོན་ལ་ཟེར་ན་སྔ་མ་དོན་འགྲོ་བ། འཁྲུལ་བ་སྒྲུབ་རུང་ཟེར། དེ་འདྲ་བྱེད་དགོས་རེད་བ། བསྐྱར་ཟློས་ཚད་རུང་དང་འཁྲུལ་བ་སྒྲུབ་རུང་ཡོད་པ་ཁས་ལེན་རེད། བསྐྱར་ཟློས་ཚད་རུང་དང་འཁྲུལ་བ་སྒྲུབ་རུང་ཟེར་ཚིག་དེ་ཚོ་གི་ང་ཚོ་བདག་ཅག་གི་བསྟན་པའི་གི་གསེར་གྱིས་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ཞིག་འདུག་བ། དེ་ཚོ་དང་རྦད་དེ་ཕྱོགས་མཐུན་ཡོད་རེད། དེ་འདྲ་ཡོད་རེད། དེ་གིས་བློ་གཟུ་བོར་གནས་པའི་གི་དེ་ནས་དཔྱད་པ་ཚད་དང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཏེ་ད་དུས་རབས་ག་སྲིད་ག་སྲིད་ཁོ་ཡང་འགྱུར་བ་སོང་ན་ཡང་ཚན་རིག་གི་ལྟ་གྲུབ་དེ་འཛམ་བུ་གླིང་ལ་རིམ་གྱིས་ཆེ་རུ་ཆེ་རུ་འགྲོ་ཡག་དང་། ཆོས་ལུགས་ཀྱི་ལྟ་གྲུབ་དེ་ཕལ་ཆེ་བ་དེ་ལྷ་སྒྲུང་གི་རྣམ་གཞག་གང་ཡིན་པ་དེ་ཐུར་དུ་འགྲོ་ཡག་དང་། ལྟ་གྲུབ་ཀྱི་རྣམ་གཞག་གང་ཡིན་པ་དེ་ཐད་ཀར་གནས་བསྡད་ཡག་དེ་འདྲའི་གི་ད་ཚོད་དཔག་དང་སྡོམ་རྒྱག་གི་ཡོད་རེད། ཚན་རིག་པ་རེད། རྣམ་དཔྱོད་དང་ལྡན་པའི་གི་མི་སྣ་མང་པོ་ཅིག་གིས་སྡོམ་ཐིག་དང་རྒྱག་གི་ཡོད་རེད། ཕལ་ཆེ་བ་ཅིག་དེ་འདྲ་ཆགས་ཡོད་རེད། ད་ཡིན་པའི་ཆ་བ་ཟེར་དེ་གྲུབ་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་ཏེ། དེ་གས་ཡང་ཧ་ཅང་གི་ང་ཚོ་ཚན་རིག་དང་བསྟུན་ནས་དཔྱད་པ་བྱེད་དགོས་ཡག་དང་། རེད་བ། ཚན་རིག་དང་བསྟུན་ནས་དཔྱད་པ་བྱས་ན་བོན་པོའི་ཆོས་ལུགས་ག་ཚོད་ལྷག་ས་རེད། བན་དེ་གི་ཆོས་ལུགས་ག་ཚོད་འགྲོ་ཐུབ་ས་རེད། བོད་བརྒྱུད་ནང་བསྟན་ང་ཚོ་བན་དེ་གི་ཆོས་ལུགས་དེའི་ནང་ནས་འགྲོ་ཐུབ་ཡག་གི་རིགས་གང་འདྲ་འདུག་ད་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་བ་འདྲ་བ་དང་དེ་བཞིན་ཏན་ཏན་འགྲོ་ཐུབ་གི་རེད། དེ་གའི་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཆོས་ལུགས་ཡོད་མེད་སྐད་ཆ་ཟེར་ཡ་རེད་མི་འདུག་ཆོས་ལུགས་མེད་ཀྱང་དགོས་ཡ་ཅིག་རེད། དེ་འདྲ་ཡིན་སོང་ཙང་དེ་འདྲའི་གི་ཆོས་ལུགས་མེད་ཀྱང་ངེས་པར་དུ་དགོས་མཁོ་ཅན་གྱི་གི་ད་རིག་གཞུང་དེ་ཏན་ཏན་ཚན་རིག་དང་དཔུང་པ་མཉམ་གཤིབ་ཟེར་ན་འགྲོ་ཐུབ་གི་རེད། སྤྱིར་ཆོས་ལུགས་པ་འབའ་ཞིག་སྒོ་ནས་ལམ་བཟོ་བསྡད་ཀྱང་གང་ཞིག་ལ་ཆོས་ལུགས་ལས་འདས་ཀྱང་དེ་བེད་སྤྱོད་མི་བདེ་བ་རིགས་ཅིག་ཡོད་རེད་བ། དེ་གི་ནི་ས་འོག་ལ་ཁབ་བརྡབ་པ་ནང་བཞིན་རིམ་པ་བཞིན་དུ་རིམ་པ་བཞིན་དུ་མར་འགྲོ་ཡ་རེད་མ་གཏོགས་ཡར་འཛེག་ཆེར་ཆེར་འགྲོ་ཡ་ཟེར་གི་ཏན་ཏན་ཡོང་གི་མ་རེད། མི་རྣམས་ཀྱི་བསམ་བློ་གི་གོ་རྟོགས་དེ་ཏན་ཏན་མཐོ་རུ་འགྲོ་གི་རེད། ད་ཡང་དེ་ཤེས་ཀྱང་དེ་སྙིགས་མ་ལྔ་བདོ་ཟེར་དུས་སྙིགས་མ་ཉོན་མོངས་སྙིགས་མ་ལྟ་བ་སྙིགས་མ་སྡུག་རུ་སྡུག་རུ་རེད་འགྲོ་ཤག་བསམ་བློ་གཏོང་ཡ་འདྲ་ཅིག་རེད་ཡོད་རེད་བ། ཏག་ཏག་དེ་རང་གནས་སྟངས་ཟེར་མཁན་ཏན་ཏན་རེད་མི་འདུག་དེ་ཡང་འདི་དུས་ལ་འཛམ་གླིང་གི་སྤྱི་ཚོགས་འཕེལ་རྒྱས། ཚན་རིག་འཕེལ་རྒྱས། བསམ་བློ་འཕེལ་རྒྱས། གང་ག་ལ་འཕེལ་རྒྱས་འགྲོ་བའི་སྐབས་དེར། ཡར་ཡར་འགྲོ་རེད་མ་གཏོགས་པས་མར་མར་འགྲོ་མར་མར་འགྲོ་བསྡད་དེ། རྟགས་སུ་དེ་གནའ་སྔ་མོ་གདོད་མའི་གི་མི་སྤྱི་ཚོགས་ནང་ཀླད་པ་འཁྲུག་བཟུང་བྱས་ནས་ད་ད་རང་ཡིན་དགོས་ས་ཐག་བཅད་ནས་འཛིན་བསྡད་ཡ་དེ་ཤུགས་རྐྱེན་དེ་བག་ཆགས་དེ་དབང་གིས་ད་བཞག་བསྡད་པ་འདྲ་ཅིག་ད་དུང་ཆགས་བསྡད་པ་རེད།